ཞུ་བ་ཡིན་ན། ཨ་ནི་ད་སྤྱིར་བཏང་ང་ཚོ་འཛམ་གླིང་གི་ནང་ལོགས་ལ་ཉེས་པའི་ཡིན་ན་རེད། མང་པོ་ཡིན་ན་རེད། མདོར་ན་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་བསྡད་ཡ་གཙོ་བོ་དེ་ག་རེ་ལ་བརྟེན་གྱིས་བྱུང་འདུག་བསམ་པ་ཡིན་ན། ནི་ཁྱེད་ད་ཁྲིམས་ལུགས་ཀྱི་གོ་རྟོགས་ཡག་པོ་མེད་པ་ལ་བརྟེན་གྱིས་བྱུང་བ་ཅིག་རེད། གལ་སྲིད་ཁྲིམས་ལུགས་ཀྱི་གོ་རྟོགས་ཡག་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཉེས་པའི་བཤད་ཉེས་མཁན་ཡང་བཤད་གི་མ་རེད། དེ་ཡང་ན་ཉེས་པའི་ཟེར་ཉེས་མཁན་ཡང་འདུག་སེ་ཟེར་གི་མ་རེད། དེ་འདྲའི་སོང་ཙང་ད་ང་ཚོའི་མི་སུ་འདྲ་ཅིག་ཡིན་ན་ཁྲིམས་ལུགས་ཀྱི་གོ་རྟོགས་ཡག་པོ་ཡོད་ཡ་དེ་དཔེ་གལ་ཆེན་པོ་ཅིག་འདུག་སེ། ང་རང་ཁྲིམས་ལུགས་སྦྱང་མཁན་ཡིན་པ་ཅིག་ཆ་ནས་འདུག་སེ་དཔེ་གལ་ཆེན་པོ་མཐོང་འདུག་དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་ང་ཚོ་རྒྱ་ནང་ལོགས་ལ་ཡིན་ན་རེད། ཕྱི་རྒྱལ་ནང་ལོགས་ཡིན་ན། བོད་ནང་ལོགས་ནང་ན་ག་བ་ལ་ཡིན་པ་ཡིན་ན་ཡང་ཅིག་ད་ཁྲིམས་ལུགས་ཀྱི་གོ་རྟོགས་ཅིག་མི་མང་གི་རྒྱུད་ལ་ཡོད་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་བོད་མི་ཁྲིམས་ལུགས་རིག་པའི་ཚོགས་པ་འདུག་སེ་ད་འགོ་བཙུགས་ཀྱི་རྒྱུན་རིང་པོ་ཞིག་འགྲོ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་དེ་ནང་ལོགས་ལ་ད་ད་ལྟ་གཙོ་བོ་ཚོགས་གཙོ་བློ་བཟང་གྲགས་པ་དང་དེ་ནང་བཞིན་ད་ཁྲིམས་ལུགས་པ་མང་པོ་ཅིག་གིས་འགན་འཁུར་གྱིས་ད་སྤྱི་ཚོགས་ནང་ལོགས་ལ་ལས་གཞི་རབ་དང་རིམ་པ་དང་དེ་ནང་བཞིན་གྱི་མི་མང་པོ་ཅིག་ལ་འདུག་སེ་ཕན་ཐོགས་བྱུང་བསྡད་པ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རེས་འདུག་སེ་རྣམ་པ་ཚོས་འདི་བརྒྱུད་ནས་ཀྱི་མུ་མཐུད་ཀྱི་ཕྱག་ལས་དེ་གནང་རོགས་ཀྱི་ཞུ་ཡ་དང་། དེ་ནང་བཞིན་གྱི་མི་མང་རྣམ་པ་ཚོ་ཡིན་པ་ཡིན་ན་ཀྱི་ཚོགས་པ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་འདུག་སེ་གནང་བ་གི་འབོད་སྐུལ་ཞུས་ཡོད། ཚང་མ་ལ་ཐུགས་རྗེ་ཆེ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་ཁྲིམས་ཀྱི་བརྒྱུད་ནས་ད་ང་ཚོ་དཀའ་ངལ་དེ་ཚོ་སེལ་གྱི་ནི་ང་ཚོ་ཁྲིམས་ཀྱི་འདུ་ཤེས་དེ་ནི་དཔེ་ཉུང་ཉུང་རེད་ལ། འདི་ནང་བཞིན་གྱི་ང་ཚོ་ཁྲིམས་ཀྱི་བརྒྱུད་ནས་ད་དཀའ་ངལ་དེ་ཚོ་སེལ་གྱི་རེད་བསམ་ཡ་གི་ཡིད་ཆེས་དེ་དཔེ་ཉུང་ཉུང་རེད་ཟེར། འོ་འདི་ཡིན་དུས་ཙམ་པ་ཨ་ནི་ང་ཚོ་དཀའ་ངལ་མང་པོ་ཅིག་སྤྱི་ཚོགས་ནང་ལོགས་དང་མི་མང་གི་ནང་ལོགས་ལྷག་ནས་ཨ་ནི་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་ལ། འོ་འདི་ཡིན་དུས་ཙམ་པ་ང་ཚོ་ཁྲིམས་ཀྱི་ཨ་ནི་ཁྲིམས་ལུགས་ཀྱི་བརྒྱུད་ནས་དཀའ་ངལ་སེལ་དེ་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ལ། ཨ་ནི་འདི་གཅིག་པོ་མ་ཡིན་པ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་ཡིན་པ་ད་སྤྱི་ཚོགས་ག་བ་ཡིན་ན་རྙོག་དྲ་དཔེ་མང་པོ་བྱུང་གི་རེད། དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་མེད་པ་ཡིན་དུ་མ་རེད་ལ། ཡིན་ནའི་ཁྲིམས་ལུགས་སྒང་ལ་ཡར་ཐུག་བྱས་ནས་རྙོག་དྲ་དེ་ཚོ་སེལ་ཡས་ནི་དཔེ་ཉུང་ཉུང་ཆགས་འདུག་ལ། འོ་འདི་བྱས་ནས་ང་ཚོ་གི་ཨ་ནི་བོད་པའི་མི་མང་མི་མང་སུ་འདྲ་ཞིག་ཡིན་ན་དེ་སེམས་ནང་ལོགས་ལ་ད་ང་ཚོ་དཀའ་ངལ་ག་རེ་ཞིག་ནས་ཁྲིམས་ལུགས་ཀྱི་བརྒྱུད་ནས་ད་སེལ་གྱི་བསམ་ཡ་གི་དེ་ཡིད་ཆེས་སླེབས་དེ་དཔེ་གལ་ཆེན་པོ་རེད། ང་རང་སྒེར་ལ་ཡ་དེ་འདྲ་བོད་ཀྱི་ཁྲིམས་ལུགས་རིག་པའི་སྐོར་ལ་ཡ་ཐོག་མར་དེ་འདྲ་གོ་རྟོགས་སླེབས་སྟངས་དེ། 2009་གཡས་གཡོན་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་དཔེ་མི་སྲིད་པའི་ད་ཁྲིམས་ཀྱི་ཐོག་ལ་ཡ་གོ་རྟོགས་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་འདུག་ཟེར། ད་ཁྲིམས་ཀྱི་ཐོག་ལ་ཡ་གོ་རྟོགས་མེད་པ་ལ་བརྟེན་ནས་ནི་ཕྱོགས་ག་ས་ལ་ཡ་འཐུས་ཤོར་འགྲོ་བསྡད་འགྲོ་ཅིག་དེ་འདྲའི་འགྲོ་ཅིག་གཟིགས། 2016་ལ་ཡ་ཐོག་མར་འདུག་ཅེས་འགོ་བཙུགས་པ་བྱས། ཨ་ནི་2018་ཀྱི་སྤྱི་ཟླ་དང་པོའི་གཡས་གཡོན་ལ་རེད། འགོ་མཇུག་ལ་འགོ་སྟོད་ལ་དེ་ད་ལྟ་སྦེང་ལོར་གྱི་བོད་ཁྱིམ་སྡོད་ཁང་ལ་ཡ་ད་ཌོག་ཊར་ཏ་མ་ར་བྱས། ཨ་ནི་ད་ལྟ་བོད་ཀྱི་ཁྲིམས་རྩོད་པ་ལབ་དགོས་རེད། ད་ལྟ་རྣམ་རྒྱལ་རྩེ་སྐྱིད་ལགས་ཁོ་རང་ཚོ་གིས་ཐེངས་ཐོག་མ་དེ་ལ་ཡ་ངོ་སྤྲོད་བྱེད་གར་ཕེབས་ས། ད་ལྟ་བོད་ཀྱི་ཁྲིམས་ལུགས་རིག་པ་དང་ཨ་ནི་ཁྲིམས་ཀྱི་ཐོག་ལ་ཡ་གོ་རྟོགས་དགོས་དེ་གམ་གལ་ཆེན་པོ་ཡིན་པས། དེ་འདྲའི་སྐོར་ལ་ཡ་ཐོག་མ་འོ་དེ་འདྲའི་འགྲོ་བྱས། སྤྱི་ཟླ་གསུམ་པའི་ནང་ལོགས་ལ་ཡ་ཨ་ནི་བོད་དེ་འདྲ་སྦེང་ལོར་བོད་ཀྱི་ཁྲིམས་ལུགས་རིག་པ་གི་དེ་ཚོགས་པ་ངོས་ནས་དེ་འདྲ་དེ་བྱས་སོང་། ང་ཚོ་ལ་ཡ་གཞོན་སྐྱེས་ཕན་ཚུན་སྐོར་ལ་ཡ་བསམ་ཚུལ་བརྗེ་ལེན་དང་། ཨ་ནི་གཞོན་སྐྱེས་ཀྱི་ད་བསམ་ཚུལ་ག་འདྲ་ཡོད་མེད་དེ་འདྲའི་ཅིག་སྐོར་ལ་ཡ་ང་ཚོ་འདུག་སེ་གྲོས་བསྡུར་བྱེད་ཀྱི་གོ་སྐབས་བྱུང་སོང་། སོང་ཙང་འདུག་སེ་བྱས་ད་དེ་འདྲ་ང་རང་བོད་ཀྱི་ཁྲིམས་ལུགས་རིག་པ་སྐོར་ལ་ཡ་ངོ་སྤྲོད་སླེབས་སྟངས་དེ་འདུག་སེ་རེད།